ཚང་མ་ལོ་གསར་བ་ཅིག་བཀྲ་ཤིས་བདེ་ལེགས་ཟེར་ནས་ཚང་མ་དཔེ་ཅིག་སེམས་དཔེ་གསོས་རིབ་རིབ་བྱེད་བསྡད་ཡ་ཅིག་ཟེར་དེ་འདྲ་ཡིན་དུས་ངས་དེ་རིང་དེ་ང་རང་ཚོ་བོད་རིགས་ཨེ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་རེད། ཨེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོ་རེད། ཨེ་ནི་ལྷག་པར་དུ་བོད་ནང་ལ་ཡོད་བསྡད་པའི་གངས་ཅན་པ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ཨེ་ནི་གང་ལྟར་སྐྱེ་བོ་ང་ཚོ་གཅིག་གྱུར་ཡིན་བསྡད་པ་ཚང་མ་ལོག་གི་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་ཡིད་ཆེས་བྱས། ཚང་མས་ཅིག་གསོལ་བ་བཏབ་བསྡད་ཡ་ཅིག་གི་འདུག་བྱེད་བསྡད་ཀྱི་ཡོད་རེད། ཟེར་ང་རང་ཡང་དེ་འོ་དེ། ཨེ་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ལབ་དུས་ཙ་ནས་ང་རའི་